ཨོ་རྣམ་པ་ཚོ་དགོངས་འགལ་མེད་པ་ཞུ། དེ་རིང་ཛ་དྲག་ཡིན་པ། ཛ་དྲག་གི་གནས་སྟངས་ཅིག་ལ་བརྟེན་ནས་དེ་ནས་སྐད་ཆ་ཁ་ཤས་བཤད་དགོས་བསམ་སོང་། དེ་རིང་ཡུན་རིང་པོ་མེད། ད་སྐད་ཆ་ཁ་ཤས་བཤད་དགོས་བསམ་སོང་བ། ཨ་ནི་དེ་ཡིན་དུས་ག་ལ། ད་ངས་ད་དགོང་དག་ག་ཚོད་རྒྱ་གར་ནང་ཆུ་ཚོད་ག་ཚོད་ཡིན་ན། བརྒྱད་པ་དགུ་པ་བཅུ་པ་རེད་ཤག་རེད་བ། བཅུ་དང་། ད་11:30་འདུག་མང་ཆེ་གསུམ་ཆགས་ཡོད་ཀྱི་རེད་བ། ད་འདིར་མ་སྐད་བཤད་བཞག་རེད་བ། ད་ཅི་ངས་ཁ་ཤས་ཤིག་རེ་སྐུལ་འབོད་སྐུལ་ཞུས་པ་ཡིན་ཏེ། ད་ང་རང་གིས་དེ་རིང་བསམ་ཚུལ་ག་རེ་ཞུ་ཡ་ཡིན་ཟེར་ན། ད་དེ་རིང་གི་དུས་ཚོད་འདི་ལ་ཡ་མོན་གྷོ་ས་གནས་ལ་ཡ། ད་རྐྱེན་ངན་པ་ཅིག་ཨ་ནི་གནས་ཚུལ་ངན་པ་ཅིག་གནས་ཚུལ་སྡུག་ཅག་ཅིག་བྱུང་འདུག་བ། འདི་སྐོར་ལ་ཅིག་ཞུ་དགོས་བསམ་ཟེར་བ། ཨ་ནི་ང་རང་གི་བསམ་ཚུལ་ག་རེ་ཡིན་ཟེར་ན། ཨ་ནི་ད་ལྟ་དུ་དེ་མོན་གྷོ་ལ་ཡ་ཨ་ནི་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱི་གཞུང་འབྲེལ་ཨ་ནི་ཕྱོགས་བསྐྱོད་སྐབས་ལ་ཡ་ཕེབས་པའི་ཨ་ནི་ད་ལྟ་བོད་སྤྱི་འཐུས་རྣམ་པ་གཉིས་འདུག་བ། དེ་ཡང་ཨ་ནི་ཆོས་ལུགས་སྤྱི་འཐུས་རེད་འདུག་བ། ཆོས་བརྒྱུད་སྤྱི་འཐུས་དགོངས་དག་ཆོས་ལུགས་མ་རེད་ད། ཆོས་བརྒྱུད་སྤྱི་འཐུས་གཉིས། བོན་པོ་སྤྱི་འཐུས་ཨ་ནི་སྨོན་ལམ་མཐར་ཕྱིན་ལགས་དང་། ཨ་ནི་བཀའ་བརྒྱུད་སྤྱི་འཐུས་སྲི་ཐོབ་ལགས་གཉིས་རྣམ་པ་གཉིས་ཕེབས་འདུག་བ། ད་འདི་ཕེབས་པའི་རྒྱུ་རྐྱེན་ལ་བརྟེན་ནས་ད་ལྟ་མོན་གྷོ་ལ་ཡ་ཅིག་རྐྱེན་ངན་མང་པོ་ཅིག་བྱུང་འདུག་བ། རྐྱེན་ངན་ད་ག་ལ་བར་ཆད་ཅིག་བྱུང་འདུག་བ། ད་བར་ཆད་ཆེན་པོ་ཡིན་ན་རེད། ཆུང་བ་ཡིན་ན་རེད། ག་ད་བར་ཆད་བྱུང་བ་རེད་བ། ཨ་ནི་ཆུང་ས་ལ་བཀག་ཐུབ་ན་བཀག་པ་རེད། བཀག་མ་ཐུབ་ན་ཆེན་པོ་དེ་ཆེན་པོ་ཆགས་དུས་ག་ལ་བཀག་ཐུབ་ཀྱི་མ་རེད་བ། ད་དེ་འདྲའི་ཞིག་རྒྱུ་མཚན་ལ་བརྟེན་ནས་ངས་དེ་ནས་མར་སྐད་ཆ་གཅིག་གཉིས་ཅིག་ཞུ་དགོས་བསམ་སོང་རྣམ་པ་ཚོ་ལ་རེད་བ། ད་དེ་ཡིན་དུས་ག་ལ་ད་རིང་དེ་དངོས་གནས་དྲང་གནས་དེ་འདྲའི་ཞིག་གློག་བརྙན་མང་པོ་ཞིག་བི་ཌིའོ་མང་པོ་ཞིག་མཐོང་ཡོང་གི་འདུག་རེད་བ། སེམས་པ་ཡིན་ན་རང་སོ་སོ་ཡིན་ན་སེམས་པ་བློ་ཕམ་སོང་། དཀོན་མཆོག་མནའ་གིས་སོང་བ། འདི་ཚང་མ་གཞིས་ཆགས་ལ་བསྡད་མཁན་རེད། མོན་གྷོ་ལབ་ན་མོན་གྷོ་གཞིས་ཆགས་ལབ་དགོས་རེད་བ། ད་གཞིས་ཆགས་དེ་སུ་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། རེད་བ། སོ་སོ་པཱ་ལགས་ཨ་མ་ལགས་དང་སྤོ་བོ་རྨོ་མོ་བཀའ་དྲིན་ལ་བརྟེན་ནས་བྱུང་བ་མ་རེད་བ། གཙོ་བོ་དང་པོ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་རེད་བ། ད་འདི་ན་བསྡད་མཁན་མི་དེ་ཚོ་སྤྱོད་པ་ལྟ་དང་། སྤྲང་པོ་གྲལ་རྒྱག་ལབ་ཡ་དེ། དངོས་གནས་དྲང་གནས་སྤྱོད་པ་དེ་བསྟན་གྱི་འདུག་བ། ཡ་ཡུ་ཐབས་སྐྱོ་བོ་ཐབས་སྐྱོ་བོ། ཆོལ་ཁ་དང་ད། འདི་ཆོལ་ཁ་གི་དབྱེ་འབྱེད་ལ་འགྲོ་གི་ཡོད་ན། འདི་ཆོལ་ཁ་གི་དབྱེ་འབྱེད་ལ་འགྲོ་གི་ཡོད་མ་རེད། ངས་མཐའ་གཅིག་ཏུ་ལབ་ཐུབ་ཀྱི་འདུག་རེད་བ། ང་ཚོ་ལ་ཆོལ་ཁ་གསུམ་མ་གཏོགས་ཡོད་མ་རེད། མདོ་སྟོད་མདོ་སྨད་དབུས་གཙང་ཟེར་ཆོལ་ཁ་ཅིག་འགྲོ་གི་ཡོད་རེད། རེད་བ། ཆོལ་ཁ་གསུམ་ཡོད་རེད། ཆོལ་ཁ་གི་ཞེན་ཁོག་ལ་འགྲོ་གི་ཡོད་ན་འགྲོ་གི་ཡོད་མ་རེད། ངས་མཐའ་གཅིག་ཏུ་ལབ་ཀྱི་ཡོད་འདི་རེད་བ། འདི་ཆོལ་ཁ་ཞེན་ཁོག་མ་རེད། ངས་མཐའ་གཅིག་ཏུ་ཞུ་ཐུབ་ཀྱི་འདུག་རེད་བ། ག་ཚོད་ཀྱི་བསམ་བཏང་པ་ཡིན་ན་ད་ང་བསམ་བློ་འདི་བཏང་བསྡད་ཀྱི་ཡོད་རེད་བ། ག་ཚོད་ཀྱི་བསམ་བཏང་པ་ཡིན་ན། ཆོལ་ཁ་གི་ཞེན་ཁོག་ལ་དངོས་གནས་ཞེན་ཁོག་འགྲོ་བ་ཡིན་ན་རྒྱལ་བ་རིན་པོ་ཆེའི་བཀའ་གཞི་ལ་བཞག་བྱས། ཨ་ནི་ཆོལ་ཁ་གསུམ་ཟ་ན་ཟ་མཉམ། བཏུང་ན་བཏུང་མཉམ། སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ། ཨ་ནི་ཆོལ་ཁ་གསུམ་ཁ་བྲལ་ཁྱོན་ནས་མེད་པ་ཅིག་རྒྱལ་བ་རིན་པོ་ཆེའི་དགོངས་པ་རེད་བ་འདི། ཆོལ་ཁ་གསུམ་གྱི་ཞེན་ཁོག་གང་རུང་ཅིག་གི་ཞེན་ཁོག་ཡིན་ན་འདི་བསམ་བློ་དེ་འཁྱེར་དགོས་རེད་བ། འདི་ཆོལ་ཁ་གསུམ་གང་རུང་གི་ཞེན་ཁོག་མ་རེད། མདོ་སྟོད་ཀྱི་ཞེན་ཁོག་མ་རེད། མདོ་སྨད་ཀྱི་ཞེན་ཁོག་མ་རེད། དབུས་གཙང་གི་ཞེན་ཁོག་མ་རེད། ངས་དེ་མཐའ་གཅིག་ཏུ་ལབ་ཀྱི་འདུག་འདི་གཞན་དག་ཅིག་གི་རེད་ཤག་ལམ་ཁ་གཞན་དག་རེད་ཤག་དེ་ཡིན་ངས་མོན་གྷོ་གཞིས་ཆགས་ལ་ངས་ཤུགས་ཆེན་པོ་ཞིག་མཐོང་སོང་། གང་ཡིན་ཟེར་ན་སྔོན་མ་ངས་ཐེངས་གཅིག་ངོ་དེབ་ནང་ལབ་པ་ཡིན། ལབ་དགོས་རྒྱུ་མཚན་དེ་ག་རེ་ཟེར་ན། ད་ལྟ་ང་རང་ཚོ་གི་དབུས་གཙང་སྤྱི་འཐུས་ད་ལྟ་འདི་རྣམ་རྒྱལ་སྒྲོལ་དཀར་ཟེར་མཁན་འདུག་བ། འདི་ལ་རྒྱབ་སྐྱོར་བྱེད་མཁན་ཤུགས་ཆེན་པོ་ངས་མོན་གྷོ་ལ་མཐོང་སོང་། ངས་ང་རང་ལས་བྱེད་ཡིན་པའི་སྒང་ལ་ད་ཡང་ངོ་དེབ་ནང་ལ་བི་ཌིའོ་ནང་མཐོང་སོང་བ། ང་རང་ཡ་མཚན་སོང་། དངོས་གནས་དྲང་གནས་མོན་གྷོ་གཞིས་ཆགས་ལ་འདི་འདྲའི་དངོས་གནས་དྲང་གནས་ག་རེ་བསམ་བློ་བཏང་མ་ཤེས་མཁན་མི་ད་སྐད་ཆ་ག་རེ་ཁ་ཐུག་ལ་མི་སྤྱོད་པ་ངན་པ། དམ་ཚིག་ངན་པ། དམ་ཚིག་ལོག་པ། སྨོན་ལམ་ལོག་པ། བསམ་བློ་ངན་པ། དེ་འདྲའི་ཤུགས་ཆེན་པོ་འདུག་ཨ་བསམ་ས་ཞིག་དྲན་སོང་། དེ་རིང་ངས་དངོས་སུ་མཐོང་སོང་། ད་མི་མང་པོ་འདུག་ཨ། དཔེ་ཐབས་སྐྱོ་པོ་རེད། ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དེ་བསམ་མ་ཤེས་པའི་གྲངས་རེད་དེ། དངོས་གནས་དྲང་གནས་དེ་རིང་ད་དེ་རིང་མོན་གྷོ་གཞིས་ཆགས་ནང་ལ་ཡ་སྤྱི་འཐུས་བོད་མི་མང་གི་སྤྱི་འཐུས་གཉིས་ཨ་ནི་ག་རེ་ཟ། གཞུང་འབྲེལ་ཕྱོགས་བསྐྱོད་སླེབས་པ་རེད། རེད་བ། དེ་ཡང་ཆོས་བརྒྱུད་སྤྱི་འཐུས་རེད་ད། ལུས་ལ་སངས་རྒྱས་ན་བཟའ་གྱོན་མཁན། ཨ་ནི་ག་ས། བོན་པོ་གི་སྤྱི་འཐུས་སྨོན་ལམ་མཐར་ཕྱིན། བཀའ་བརྒྱུད་སྤྱི་འཐུས། ད་གསལ་པོ་གསལ་ཤག་ལབ་འོ་ད། བོན་པོའི་སྤྱི་འཐུས་སྨོན་ལམ་མཐར་ཕྱིན། བཀའ་བརྒྱུད་སྤྱི་འཐུས་ཨ་ནི་སྲི་ཐོབ་ལགས། ཁོང་རྣམ་པ་གཉིས་མ་གི་ཕེབས་འདུག་བ། ད་མི་མང་གིས་ཞི་བའི་ངོས་ནས་ཡི་གེ་བཀྲམ་འདུག་བ། ཡི་གེ་ནང་ལ་ག་རེ་བྲིས་འདུག་ཟེར་ན། ཆོས་དང་སྲིད་གཉིས་ཐ་དད་དགོས་ཟེར་ཡ་ཅིག་མེད། འོ་འདི་འདྲ་འདྲ་པོ་བྲིས་འདུག་བ། གཅིག་གིས་ཡི་གེ་གཅིག་ནང་ནས་ངས་ཡག་པོ་ཅིག་བལྟས་པ་ཡིན་ད་བལྟས་ཡིན་ད། ཆོས་བརྒྱུད་སྤྱི་འཐུས་10་པོ་འདི་སངས་རྒྱས་ཀྱི་བསྟན་པ་ལ་གནོད་ཡ་གི་ལས་ཀ་བྱེད་ཀྱི་འདུག་ལབ་ཡ་ཅིག་འོ་འདི་འདྲ་བྱེད་ཀྱི་འདུག་ང་ཡི་གེ་གཉིས་ཀ་དེ་ཀློག་ཡིན་ད། ང་ཀློག་ཟུར་ནས་ཀློག་ཡིན་རེད་བ། ཐེངས་མང་པོ་བལྟས་ནས་ངས་དོ་སྣང་བྱས་ཡིན་རེད་བ། བདེན་པ་བདེན་རྐྱང་རེད། 100%་བདེན་པ་རེད། སྤྱིར་སངས་རྒྱས་ཀྱི་བསྟན་པ་ལ་གནོད་ཀྱི་ཡོད་རེད། གཉིས་ནི་ང་རང་ཚོ་བོད་གངས་ཅན་གྱི་ཨ་ནི་སངས་རྒྱས་ཀྱི་བསྟན་པ་རེད། ཨ་ནི་ཆོས་དང་རིག་གཞུང་སྐད་དང་ཡི་གེ་མི་རིགས་བརྩེ་བ། ཆོལ་ཁ་གསུམ། ཟ་ན་ཟ་མཉམ། འཐུང་ན་འཐུང་མཉམ། སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ། ཁ་བྲལ་བྱེད་མ་ཐུབ་པ་དེ་འདྲའི་གི་བརྩེ་བ་དེ། བརྩེ་བ་དེ་ལ་གནོད་ཀྱི་ཡོད་རེད། འདི་100%་གནོད་ཀྱི་ཡོད་རེད། དེ་ངས་ལབ་ཐུབ་ཀྱི་འདུག་ར། 100%་གནོད་ཀྱི་ཡོད་རེད། འདི་བདེན་པ་བདེན་རྐྱང་རེད། འོན་ཀྱང་། ད་དེ་ཁོ་རང་ཚོ་གི་དེ་འདྲའི་ཡི་གེ་བཀྲམ་ནས་མར་ལོག་ཡོང་ཕྱི་ལ་ལོག་ཡོང་དུས་ག་དེ་བར་ལ་གང་ཅི་ཟིང་ཆ་རྒྱག་གི་ཡོད་རེད། གང་ཅི་འཁྲུག་པ་རྒྱག་གི་ཡོད་རེད། གང་ཅི་བསྙད་བཀོ་གི་ཡོད་རེད། ལོག་མཁན་ལོག་གི་རེད། བསྡད་མཁན་གི་བསྡད། ཨ་ནི་སྐད་ཆ་ཉན་ནས་ཉན། དྲི་བ་དྲི་ཡ་ནས་དྲིས། ཨ་ནི་ལན་རྒྱག་མཁན་ལན་རྒྱག་གི་རེད། ཏོག་བསྡད་ན་འགྲིག་གི་འདུག་ཡིན་གཅིག་མིན་གཅིག་ད་ག་རེ་ཟ། དར་ནག་ཚོགས་པ་ག་རེ་ཡིན་གཅིག་གཅིག་མང་པོ་ཅིག་ངས་དྲང་པོ་ཞུ་ཡིན་ད། དར་ནག་ཚོགས་ངས་ད་ཅི་མཆན་གཅིག་ནང་བྲིས་ཡིན་རེད་བ། མཆན་གཅིག་ནང་བྲིས་ཡ་དེ་ག་རེ་ཟེར་ན། དར་དམར། རྒྱ་དམར་ཀླ་ཀློ་གི་རྒྱ་ཁྱི། ཨ་ནི་རྒྱ་ཁྱི་དེ་ཚོ་རེད་ཤག་ཟེར་ཡ་ཅིག་མེད། མོན་གྷོ་ལ་རྒྱ་ཁྱི་དེ་ཤུགས་ཆེན་པོ་འདུག་ད་ངས་དངོས་གནས་དྲང་གནས་ང་ཐོ་འདི་སྔོན་ལ་ངས་ལོ་མང་པོ་ཅིག་སྔོན་ལ་ངས་དོ་སྣང་བྱུང་སོང་ལབ་སོང་། ངས་རྒྱུ་མཚན་ཞུས་སོང་བ་འདི་སྔོན་ལ། དངོས་གནས་དྲང་གནས་རེད་ད། ད་དཀོན་མཆོག་མི་མང་ནང་ཁུལ་ལ་ག་ཅི་འཁྲུག་པ་རྒྱག་དགོས་རེད། ཁོ་རང་ཁོ་རང་གི་ལས་འགུལ་ཅིག་སྤེལ་གྱི་ཡོད་རེད། ཁོ་རང་ཁོ་རང་གི་རྒྱུ་མཚན་ཡང་དག་པ་ཅིག་ཡོད་རེད། ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ཡ་དེ་རྒྱུ་མཚན་ཡོད་རེད་པ། རྒྱུ་མཚན་ཡང་དག་པ་ཡོད་རེད་པ། རྣམ་པ་ཚོ་ཆོས་དང་ཁ་ཚ་སྤྱི་འཐུས་ལྷན་ཚོགས་གྲོས་ཚོགས་ཚོགས་པའི་སྐབས་ལ་ཉན་གྱི་ཡོད་ན་མེད་ན། གཟིགས་ཀྱི་ཡོད་ན་མེད་ན། གཟིགས་ཀྱི་ཡོད་ན་སྤྱི་འཐུས་ལྷན་ཚོགས་འདི་ནང་ནས་རྒྱ་སྐད་རྒྱག་གི་མི་འདུག་ད་རང་སོ་སོ་བོད་སྐད་རང་རྒྱག་གི་འདུག་མ་གཏོགས་ཡུལ་གཞན་གྱི་སྐད་རྒྱག་གི་མི་འདུག་ད། ཡུལ་གཞན་གྱི་སྐད་རྒྱབ་སོང་ན་མ་གོ་བ་ཆགས་ཤག་ཨོ་དོན་དག་ཧ་མ་གོ་བ་ཆགས་ཤག་བོད་སྐད་རང་རྒྱག་གི་འདུག་བ། བོད་སྐད་རྒྱབ་དུས་སྐབས་ལ་བོད་སྐད་གོ་གི་རེད་བ། བོད་སྐད་གོ་དུས་སྐབས་ལ་དོན་དག་ཧ་གོ་གི་རེད་བ། དོན་དག་ཧ་གོ་དུས་སྐབས་ལ་ཡ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ལ་ཡ་ཐུགས་ཕམ་རེད་འདུག་མ་འདུག་དངོས་ཤུགས་གང་རུང་ལ་ཡ་དངོས་གནས་དྲང་གནས་སྐྱོན་བརྗོད་བྱེད་ཀྱི་འདུག་དང་མི་འདུག་ཐུགས་ཕམ་བཟོ་གི་འདུག་དང་མི་འདུག་གཙོ་བོ་དེ་ང་རང་ཚོ་བཀའ་དྲིན་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་རེད་པ། རེད། ངས་སྔོན་དུ་མང་པོ་ཅིག་ལབ་ཡིན། ང་ཚོ་ལ་བཀའ་དྲིན་ཆེན་པོ་དཔེ་མང་པོ་རེད། ཕ་མ་བཀའ་དྲིན་ཆེན་པོ་རེད། དགེ་རྒན་བཀའ་དྲིན་ཆེན་པོ་རེད། ཀེམ་ཡིན་ན་བཀའ་དྲིན་ཆེན་པོ་རེད། ཀེམ་གྱི་ས་གནས་འགོ་འཛིན་ཡིན་ན་བཀའ་དྲིན་ཆེན་པོ་རེད། ལས་བྱེད་ཡིན་ན་བཀའ་དྲིན་ཆེན་པོ་རེད། སློབ་གྲྭ་གི་དགེ་རྒན་ཡིན་ན་བཀའ་དྲིན་ཆེན་པོ་རེད། ག་རེ་ཡིན་ན་ཚང་མ་བཀའ་དྲིན་ཆེན་པོ་རེད། ཡིན་ན་བཀའ་དྲིན་བླ་ན་མ་མཆིས་པ་གོང་ན་མ་མཆིས་པ། གོང་མའི་ཡང་གོང་མའི་བླ་མའི་ཡང་བླ་མའི་ཟེར་གཅིག་ཚད་ཞིག་རྣམ་དཔྱོད་བེད་སྤྱོད་བཏང་དང་གཅིག་ཚད་དང་རྒྱལ་བ་རིན་པོ་ཆེ་ཁོང་ལས་ལྷག་པ་ཅིག་རྙེད་མ་རེད། ད་ལྟ་གཞིས་ཆགས་ནང་བསྡད་འདུག་བ། སྐྱིད་པོ་རྒྱགས་པ་ཆེ་བསྡད་འདུག་བ། ཁང་གླ་སྤྲད་མ་དགོས་བ། ཞིང་ཁ་ལྟ་བས་ཡོད་ཅོ། སྤུ་གུ་སློབ་གྲྭ་ལ་བཏང་ན་བཏང་ཆོག་ཆོག་ཡོད་ཅོ། སྤུ་གུ་སློབ་སྦྱོང་ཐོན། ད་འདི་ན་འཛིང་ཤ་རྒྱག་མཁན་ད་སྤུ་གུ་ལོ་ཆུང་ཆུང་རེད་འདུག་བ། ཁ་ཤས། ཞབས་འདྲེན་རེད་བ་འདི་ཚོ། རྒྱལ་བ་རིན་པོ་ཆེ་གི་མཚན་སྨད་ཞུ་མཁན་རེད་བ་འདི་ཚོ། རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་མཁན་རེད་བ་འདི་ཚོ། དངོས་གནས་དྲང་གནས་ཁོང་རྣམ་པ་ཚོ་གི་ལབ་ཡ་དེ་བདེན་པ་བདེན་ཆ་རེད། ཆོས་བརྒྱུད་སྤྱི་འཐུས་དགོས་ཡ་མི་འདུག་ག་ཅིར་དགོས་རེད། དགོས་དགོས་རེད་མི་འདུག་ང་ཚོ་མི་མང་ནང་ཁུལ་ལ་དཀྲུག་དཀྲུག་བཏང་ཡ་དང་། བོད་ཆོལ་ཁ་ཡིན་ན་ཆོལ་ཁ་གསུམ་ནང་ལ་དཀྲུག་དཀྲུག་བཏང་ཡ་དང་། ཆོས་བརྒྱུད་ཡིན་ན་ཆོས་བརྒྱུད་ནང་ལ་དཀྲུག་དཀྲུག་བཏང་ཡ་མི་འདུག་ཕན་ཐོགས་ཀྱི་མི་འདུག་བ། ག་རེ་ཕན་ཐོགས་ཀྱི་འདུག་ཡ། རྣམ་པ་ཚོ་ལ་བསྟན་དང་། ང་འདྲ་པོ་ཅིག་ལག་པ་ཟབ་དྲག་ལངས་སོང་ར། ཡིན་ན་ཊི་ཤར་ནག་པོ་གོན་གྱི་འདུག་འོག་འཇུག་ནག་པོ་གོན་གྱི་འདུག་ཁོ་ལ་ཡག་པོ་ཞིག་རག་སོང་། འཇོན་མདོག་ཀོ་རེ་བྱེད་མཁན་གཅིག་ཁོ་རེད་ཤག་དངོས་གནས་དྲང་གནས་ཐབས་སྐྱོ་པོ་རེད་ད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་བསམ་མ་ཤེས་མཁན་གྲས་རེད་འདི། སོ་སོ་ཕ་མ་གི་འཇོན་བསམ་ནས། ལྕགས་རྩ་ར་བསམ་བློ་བཏང་མ་ཤེས་པའི་རྟགས་རེད་འདི་ཚང་མ། བཀའ་དྲིན་བསམ། བཀའ་དྲིན་བླ་ན་མ་མཆིས་པ་གོང་ན་མ་མཆིས་པ་གོང་མའི་ཡང་གོང་མའི་བླ་མའི་ཡང་བླ་མའི་ལབ་ཡ་དེ་བཀའ་དྲིན་ཡོད་རེད། མཐའ་མ་དེ་ལ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་སྐུ་གཉིས་མེད་དེ་རག་གི་མ་རེད་ཁྱོད་ཚོ། རྒྱལ་བ་རིན་པོ་ཆེ་སྐུ་ལས་བསྐྱོན་བཞག་ཆོག་གཞིས་ཆགས་བཙུགས་བཞག་ཆོག་སློབ་གྲྭ་བཙུགས་བཞག་ཆོག་གཞིས་ཆགས་ནང་བསྡད་ན་བསྡད་ཆོག་ཆོག་སློབ་གྲྭ་ནང་ཀློག་ན་ཀློག་ཆོག་ཆོག་སྤྲང་པོ་གྲས་རྒྱག་རེད་ཁྱོད་ཚོ་དྲང་དེ། དངོས་གནས་དྲང་གནས་ངས་100%་ལབ་གི་ཡོད་ད། སྤྲང་པོ་གྲས་རྒྱག་ཟེར་འོ་འདི་རེད་ད། སྤྲང་པོ་དངོས་གནས་དྲང་གནས་ཁོ་ལ་གྲོད་ཁོག་རྒྱག་རྩལ་བྱེད་ར། ཨ་ནི་སྤྲད་མཁན་སྦྱིན་བདག་དེ་ལ་ཡང་ངོ་ལོག་ར་ཡི་ལྟ་མིག་ལོག་ར་ཡི་ལྟ་བྱེད་མཁན་ཅིག་མེད། འོ་འདི་དྲང་དེ་རེད། དེ་ཚོ་དྲང་དེ། དཀོན་མཆོག་གསུམ་ངས་མནའ་སྐྱེལ་སོང་བ། ངས་སྐད་ཆ་དྲང་པོ་རེད་ཡིན་ད། སྤྲང་པོ་གྲལ་རྒྱག་ཟེར་འོ་འདི་མི་འདྲ་བསྟན་ཡ་ཡོད་མ་རེད། ང་རང་ཚོ་ལ། ཇོ་རིན་པོ་རྒྱལ་བ་རིན་པོ་ཆེ་དགུང་ལོ་ཡ་90་ལ་ཕེབས་འགྲོ་གི་ཡོད་རེད། དགུང་ལོ་བགྲེས་པོ་ཕེབས་འགྲོ་གི་ཡོད་རེད། ཁོང་གི་བཀའ་དྲིན་ལ་བརྟེན་ནས་གཞིས་ཆགས་ནང་བསྡད་ན་བསྡད་ཆོག་ཆོག་ཟ་ན་ཟ་ཆོག་ཆོག་བཏུང་ན་བཏུང་ཆོག་ཆོག་སྤུ་གུ་སློབ་གྲྭ་བཏང་ན་བཏང་ཆོག་ཆོག་དགོན་པ་ལ་བཏང་ན་བཏང་ཆོག་ཆོག་དེ་འདྲའི་ཅིག་བཀའ་དྲིན་བསམ་ཤེས་མི་ཤེས་པ། འདི་འདྲའི་ཅིག་མ་བྱེད་སྔོན་ལ་བསམ་བློ་རེ་འཁོར་མི་འདུག་འདི་འདྲའི་ཅིག་དངོས་གནས་རྒྱལ་བ་རིན་པོ་ཆེ་མཁྱེན་པ་ཡིན་ན་ཁོང་ཐུགས་ཕམ་བྱུང་གི་རེད་དང་མ་རེད་ལ་འདི་འདྲའི་ཅིག་བསམ་བློ་འཁོར་གི་མི་འདུག་བས་ཁྱེད་ཚོ། ཟ་འདྲེ་རེད། འདི་ཚོ་ཐང་དེ་དངོས་གནས་དྲང་གནས་བསམ་བློ་མ་འཁོར་ན་མ་འཁོར་བ་རེད། བསམ་བློ་འཁོར་བ་བྱེད་དགོས་རེད། བསམ་བློ་འཁོར་གི་ཡོད་པ་དེ་བྱེད། བསམ་བློ་འཁོར་གི་འཁོར་གི་བྱེད་ཤིག་བྱས་པ་ཡིན་ན་ཨ་ནི། འདི་རེད་ད། ངན་ལོག་པ་རེད། འདི་ཚོ་དམ་ཚིག་ལོག་པ་རེད། རྒྱབ་རྟེན་ཡག་པོ་མེད་པ་རེད། རྒྱ་ནག་གཞུང་གི་རྒྱུག་ཁྱི་ཡིན་པའི་རྟགས་རེད། སྐད་ཆ་དྲང་པོ་དྲང་བཞག་ཞུ་དགོས་ད། ངས་སྐད་ཆ་ལེ་ཚན་གཉིས་ནང་བསྡུས་ཡོད་རེད་བ། དེ་རིང་དང་པོ་དེ་འདི་ཡིན། དངོས་གནས་དྲང་གནས་མི་མང་ཁོ་རང་གི་ལས་འགུལ་སྤེལ་བ་རེད། ག་རེ་ད། མི་མང་ཁོ་རང་གི་ལས་འགུལ་སྤེལ་བ་རེད། མི་མང་ལྷོད་ལྷོད་ཞིག་འགྲོ་རེད། སྙིང་རྗེ། ལས་འགུལ་སྤེལ་ནས་འགྲོ་གི་རེད། ཁོ་འགྲོ་ཤ་ཤོ་རེད། འགྲོ་གི་རེད། དེ་བར་ལ་ག་ཅི་འཁྲུག་པ་རྒྱག་དགོས་རེད། སྐྱེ་དམན་ཞིག་འདུག་ཨ། སྐྱེ་དམན་གཉིས་ཡིན་ཞིག་འདུག་ཨ། ཨ་ནི་བུ་ཁ་ཤས་ཤིག་འདུག་ཨ། འཇོན་ཡ་མི་འཇོན་འཇོན་མདོག་གུ་རེ་ཁ་ཤས་ཤིག་འདུག་ཨ། རྒྱ་གར་རྩ་ལ་बाबू जी माफ कर दे माफ कर दे་ལབ་བསྡད་ཀྱི་རེད། སོ་སོ་མི་རིགས་དོན་དག་ལ་མི་རིགས་ཀྱི་འགྲམ་དེར་སླེབས་དུས་ཀ་བློ་ཁོག་ཆེ་མདོག་ཁ་པོ་ཞེ་པོ་བྱེད་ཀྱི་རེད། དེ་ཚོ་ཐད་ནས་དངོས་གནས་དྲང་གནས་ང་ཚོ་ད་ལྟ་འདི་ཡི་གེ་ཁྱེར་ནས་ད་དངོས་གནས་དྲང་གནས་དྲང་བདེན་གྱི་ངོས་ནས་ཅིག་བྱེད་མཁན་ཞིག་འདུག་བ། འདི་རིགས་ཤིག་འདུག་བ། སྐྱེ་དམན་གཉིས་ཤིག་འདུག་བ། བུ་གཉིས་ཤིག་འདུག་བ། པུ་ལིས་ལ་རྩིས་སྤྲད་དགོས་ད། བུ་གཉིས་རེ་གསུམ་རེ་ཞིག་འདུག་གཅིག་ད་ཏྲི་གན་ཇི་ལྗང་ཁུ་གོན་མཁན་འདྲ་པོ་ཞིག་འདུག་ཁོ་གིས་ད་དུས་སྐབས་བཟང་པོ་ཅིག་ལེན་སོང་དེ་བར་ལ། འཁྲུག་པ་རྒྱག་དུས་ག་ལ་མི་མང་པོ་ཞིག་འདུག་ད་བུ་མང་པོ་ཞིག་འདུག་བུ་མ་འཐེན་ཅིག་བུ་མོ་འཐེན་གྱི་འདུག་བ་ཁོ་གིས། དུས་སྐབས་བཟང་པོ་ལེན་སོང་ཁྱོད་རང་ལོ། འདི་ཚོ་དྲངས་ཏེ་པུ་ལིས་ལ་ཉེན་རྟོག་པ་ལ་སྤྲད་དགོས་རྩིས་སྤྲད་དགོས་ད། དཀོན་མཆོག་གསུམ། ཁོ་ཚོ་བེག་རའུན་ཌི་དེ་སྔོག་བཅུག་དགོས་ད། བེང་ཨེ་ཀའུན་ཊི་སྔོག་བཅུག་དགོས་རེད་ཁོ་ཚོ། ཁོ་རང་ཚོ་ལ་པེ་ཤ་ག་ནས་ཡོང་གི་འདུག་འདི་ཅེག་བྱེད་རོགས་བྱེད་ལབ་ནས་བེང་ཨེ་ཀའུན་ཊི་སྔོག་བཅུག་དགོས་ད། ཉེན་རྟོག་པ་ལ་འབྲེལ་བ་བྱེད་དགོས་ད། དེ་ཚོ་རྒྱ་གར་ལུང་པ་རེད་བ། དམངས་གཙོ་ལུང་པ་རེད་བ། དངོས་གནས་དྲང་གནས་སོ་སོ་ལ་ཅིག་ཡོད་རེད་བ། ཨ་ད་ཀ་རེད་ན་ག་རེ་ཡིན་ནའི་ཅིག་ཡོད་རེད་བ། བེད་སྤྱོད་བཏང་ཡ་ཡོད་རེད་ད། དངོས་གནས་དྲང་གནས་བཏང་དགོས་རེད་ད། བེང་ཨེ་ཀའུན་ཊི་སྔོག་རོགས་བྱེད། ང་ཁོ་ལ་དོགས་པ་འདུག་ཁོའི་བྱེད་སྟངས་ལ་ང་དོགས་པ་འདུག་ཟེར་ནས་བེང་ཨེ་ཀའུན་ཊི་སྔོག་བཅུག་དགོས་རེད། ཉེན་རྟོག་པ་ལ་ཀམ་ལེན་སྤྲད་དགོས་རེད། དཀོན་མཆོག་གསུམ་ནང་གི་ས་འདི་ད་འདྲ་འདུག་ཨ། ཚོད་ལ་མ་ཚོད་ལ་རྗེན་པ་འདྲ་བོ་སྐད་ཆ་འདྲ་བོ་ཁ་ཤས་ཤིག་འདུག་ཨ། འདི་ནང་ལ། སྐྱེ་དམན་གཉིས་སུ་འདུག་ཨ། འདི་ཚོ་གྲངས་ལ་སྔོག་བཅུག་དགོས་རེད། དཀོན་མཆོག་གསུམ་བེག་རའུན་ཌི་ལ་གཅིག་ཐོན་གྱི་རེད་ད། སྔོག་བཅུག་ད་གཅིག་ཐོན་གྱི་རེད། ངས་གེ་རན་ཊི་སྤྲད་དགོས། ཁོ་ཚོའི་བྱེད་སྟངས་ལྟ་ན། དོན་མེད་དགོས་མེད་ཡར་སྐད་རྒྱབ་བྱས་ཆོ་མེད་ཆོ། སོ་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 བསྡད་ས་ལ་བསྡད། སོ་སོ་ཡ། སྤྱི་འཐུས་ཀྱི་རྣམ་པ་གཉིས་ཀྱི་སྐད་ཆ་བཤད་ཉན་ཉན་བསྡད། ཁོ་རང་ཚོ་འགྲོ་གི་འགྲོ་ཡ་འགྲོ་གི་རེད། ཁོ་རང་ཚོ་ལས་དོན་བྱེད་ཡོད་རེད། ལས་དོན་བྱེད་ཡ་ལ་ཡང་དག་པ་བྱེད་པ་རེད། ཆོས་བརྒྱུད་སྤྱི་འཐུས་10་པོ་དེ་ག་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ལ་ཕན་ཐོགས་འདུག་དང་གནོད་སྐྱེལ་འདུག་སྤྱི་འཐུས་སྐབས་16་17་ལབ་དགོས་རེད་ད། 16་17་ནང་ལ་ལབ་དགོས་ད། སྤྱི་འཐུས་སྔོན་ལ་བསྡད་པ་མང་པོ་ཅིག་ལབ་དགོས་མ་ད། 16་དང་17་ནང་ལ་ཡ་ཆོས་བརྒྱུད་སྤྱི་འཐུས་10་པོ་དེ་གི་དབུས་བོད་མིའི་སྒྲིག་འཛུགས་ལ་ཡ་ཕན་ཐོགས་དང་གནོད་སྐྱེལ་འདུག་རྒྱལ་བ་རིན་པོ་ཆེ་ལ་དངོས་ཤུགས་གང་རུང་ལ་ཐུགས་ཕམ་བཟོས་འདུག་དང་མི་འདུག་འདི་དཔྱད་པ་བྱེད་དགོས་ཡ་གལ་ཆེན་པོ་རེད་བ། དེ་ག་སེ་ཞེན་ཁོག་སྐམ་པོ་ཞིག་གིས་ཞེན་ཁོག་མ་རེད། ངས་མཐའ་གཅིག་ཏུ་འདི་སྔོན་དུ་ངས་ལབ་སོང་བ། མདོ་སྟོད་ཀྱི་ཞེན་ཁོག་མདོ་སྨད་ཀྱི་ཞེན་ཁོག་དབུས་གཙང་གི་ཞེན་ཁོག་ལབ་ཡ་འདི་ཞེན་ཁོག་དེ་མ་རེད། ངས་མཐའ་གཅིག་ཏུ་ལབ་ཐུབ་ཀྱི་འདུག་འདི་ཚོ་ལ་བེག་རའུན་ཌི་ཡག་པོ་མི་འདུག་བེག་རའུན་ཌི་རྒྱབ་རྟ་ཞིག་འདུག་བ། རྒྱབ་རྟ་རྒྱབ་རྟེན་དེ་ཡག་པོ་མི་འདུག་འདི་ཚོ་དངོས་གནས་དྲང་གནས་ངས་མོན་གྷོ་ལ་ད་ལྟ་དངོས་གནས་དྲང་གནས་རྒྱལ་བའི་བཀའ་གཞི་ལ་བཞག་ནས་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ལ་དབུ་བ་དཔུང་སྡེ་ཞུ་མཁན་ཁ་ཤས་ད་ལྟ་དེ་རིང་ལས་འགུལ་སྤེལ་གནང་མཁན་ཞིག་འདུག་བ། དེ་ཚོ་ཚང་མ་ལ་ངས་ལག་གཉིས་ཐལ་མོ་སྦྱར་གྱི་ཡོད། ཉེན་རྟོག་པ་ལ་རྩིས་སྤྲད་རོགས་བྱེད། ཐོན་གྱི་རེད། དཀོན་མཆོག་ཐོན་གྱི་རེད། ངས་མནའ་སྐྱེལ་སོང་བ་ཐོན་གྱི་རེད་ད། དེ་ཚོ་དྲང་གི་དངོས་གནས་དྲང་གནས་ཐོན་གྱི་རེད་ད། ངས་མཐའ་གཅིག་ཏུ་ལབ་ཀྱི་ཡོད་ད། དེ་ཚོ་དྲང་ཐོན་གྱི་རེད། ད་དེ་པར་ག་རེ། ཨོ་མཐའ་གཅིག་ཏུ་ཐོན་གྱི་རེད་བ། ཨོ་རྣམ་པ་ཚོ་གི་འདི་ཡིན་གཅིག་མིན་གཅིག་དེ་ལ་བློ་གཟུ་བོར་གནས་ནས་དངོས་གནས་དྲང་གནས་བི་ཌིའོ་འདུག་བ། པུ་རུབ་འདུག་བ། ཁ་ཤས་རྐུབ་བཀྱག་བཀྱག་ནས་ཡོང་གི་འདུག་བ། སོ་སོ་ཁ་ལ་ཁ་ད་ལྟ་རང་ཨ་མ་འོ་མ་བཏུང་ཚར་ཟིན་ཡིན་ས་རེད། དཀོན་མཆོག་གསུམ་རྐུབ་བཀྱག་བཀྱག་ནས་ཡོང་གི་འདུག་ཞབས་འདྲེན་པ་རེད་བ། ཁྱོད་ཚོ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཧ་གོ་མེད་པས། དབུས་བོད་མི་སྒྲིག་འཛུགས་བཀའ་དྲིན་ཧ་གོ་མེད་པས། སྤྲང་པོ་དཔང་རྟགས་བསྟན་ས་འོ་འདི་རེད། སྤྲང་པོ་གྲལ་རྒྱག་ས་འོ་འདི་རེད། སྐད་ཆ་གཉིས་པ་འདི་དང་པོ་འདི་འདི་ཡིན། གཉིས་པ་འདི་ག་རེ་ཟེར་ན། ཆོས་བརྒྱུད་སྤྱི་འཐུས་གང་ཅི་ད་གཞུང་འབྲེལ་ཕྱོགས་ཕྱོགས་ཡིན་ན་ཆོས་བརྒྱུད་སྤྱི་འཐུས་གཅིག་པོ་གང་ཅི་བཏང་དགོས་རེད། སྔོན་མ་ངས་ད་རི་བོ་དགེ་ལུགས་པའི་གི་སྤྱི་འཐུས་གཉིས་བཏང་སོང་བ། 2023་ལ་མ་རེད་པས། སེ་ར་ལ་བཏང་བྱས་ག་འདྲའི་ཟིང་ལངས་སོང་། གོ་བོ་ཕན་བདེ་དང་ཨ་ཀྲུག་ཚེ་བརྟན་གཉིས། ག་འདྲས་ཅིག་ཟིང་ལངས་སོང་། འདི་བར་ལ་མི་མང་ག་ཚད་ཅིག་འཁྲུགས་སོང་། རྐང་བཙུགས་ནས། ད་ངས་དྲང་པོ་དྲང་བཞག་ཞུས་ཡོད་པ་ན། བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་ཚོགས་གཙོ་མཆོག་དང་ཚོགས་གཞོན་མཆོག་འགན་ཡོད་ད་དམིགས་སུ་བཀར་ནས། ཨ་ནི་འདི་ནས་རྒྱུན་ལས། རྒྱུན་ལས་མང་ཆེ་བ་དེ་ཆོས་བརྒྱུད་སྤྱི་འཐུས་ཡིན་པ། ཟ་འདྲེ་དེ་ཚོ་ཡིན་པ། རྣམ་རྟོག་སློང་མཁན། སྤྲང་པོ་གྲལ་རྒྱག་མཁན། བཀའ་བརྒྱུད་སྤྱི་འཐུས་ཀྱི་བཀའ་བརྒྱུད་སྤྱི་འཐུས་ཀྱི་བཀའ་བརྒྱུད་ཀྱི་བསྟན་པ་ནུབ། བཀའ་བརྒྱུད་ཀྱི་བསྟན་པ་དེ་ཞབས་འཐེན། དགེ་ལུགས་སྤྱི་འཐུས་གཉིས་དེ་གི་དགེ་ལུགས་ཀྱི་སྤྱི་འཐུས་ཀྱི་ཞབས་འཐེན། རྙིང་མའི་སྤྱི་འཐུས་གཉིས་དེ་གི་རྙིང་མའི་ཞབས་འཐེན། ས་སྐྱ་སྤྱི་འཐུས་གཉིས་དེ་གི་ས་སྐྱ་ཞབས་འཐེན། བོན་པོའི་སྤྱི་འཐུས་གཉིས་དེ་གི་བོན་པོའི་ཞབས་འཐེན། ད་དུང་ག་ས་དབུ་བླ་རྣམ་པ་ཚོ་མིག་བཙུམ་བསྡད་ཡ་རེད་པས། གཏོར་མ་ག་ས་ཁྱེད་ཁྱེད་ན་ཞལ་རས་འཛུམ་སིག་སིག་ལྷ་ཁང་མེ་ཚིག་ན་ཞལ་རས་གསུམ་འཛུམ་སིག་སིག་ཞུ་ཡ་རེད་པས། ད་ཞུ་ཡ་སླེབས་འདུག་པས། ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་ལ་ལབ་ཀྱི་ཡོད་ད། ངས་འདི་སྔོན་ལ་མང་པོ་ཅིག་ལབ་ཡིན། འབོད་སྐུལ་མང་པོ་ཅིག་ཞུས་པ་ཡིན། སྒྲོ་བཏགས་མེད། ལོག་ལྟ་མེད། འོ་ཡ། བློ་འཁྲུལ་པའི་དབང་གིས་ཞུས་པ་མེད། བསམ་ཚུལ་ཞུ་གི་ཡོད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་བསམ་ཤེས་ནས་བསམ་ནས་ངས་བསམ་ཚུལ་ཞུ་གི་ཡོད། ལ། ད་ལྟ་ད་ག་རང་ཡིན་ད། ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་སྤྲང་པོ་གྲལ་རྒྱག་པ་ནང་བཞིན་བཞུགས་བསྡད་ཀྱི་འདུག་བ། ཧང་གོ་སྤུན་ཀྱག་ཡོད་རེད། ཨུ་སུ་སྤུན་ཀྱག་ཡོད་རེད། རྦད་དེ་སྤྲང་པོ་གྲལ་རྒྱག་པ་ནང་བཞིན། ཡག་པོ་ཡོང་མ་རེད་ད། ལ་དག་གི་མ་རེད་ད། རྒྱལ་བ་རིན་པོ་ཆེ་བཀའ་ཡོད་བ། སོ་སོ་ལ་ཁང་པ་ཡོད་པ་བྱེད། མོ་ཊ་ཡོད་པ་བྱེད། དཔལ་འབྱོར་ཡག་ཐག་ཆོད་ཡོད་པ་བྱེད། ཨ་ནི་བོད་སྤྱི་པ་ལ་ལྷོད་ཡངས་བཏང་པ་ཡིན་ན་ལ་དག་གི་མ་རེད་ད་གསུང་ཡ་བཀའ་ཅིག་ཡོད་རེད་བ། འདི་བཀའ་དང་འགལ་གྱི་ཡོད་རེད་ད། ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་རེད། མཁན་པོ་རྣམ་པ་རེད། དགེ་སྐོས་རྣམ་པ་རེད། ཚང་མ་ལོ་ལ་ཞུ་གི་ཡོད་དོ། ཨ་ནི་གཉིས་པ་དེ་ལ་རྒྱལ་བ་རིན་པོ་ཆེ་བཀའ་ག་རེ་འགལ་གྱི་ཡོད་རེད་ཟེར་ན། ལྷ་ཁང་མེ་ཚིག་ན་ཞལ་རས་འཛུམ་སིག་སིག་གཏོར་མ་ཁྱེར་ཁྱེར་ན་ཞལ་རས་འཛུམ་སིག་སིག་དེ་འདྲ་བསྡད་རྒྱུ་མི་འདུག་བ། གཏོར་མ་ཁྱེར་ཁྱེར་གྱི་འདུག་ན་སྐད་རྒྱག་དགོས་ཡ་དང་། ལྷ་ཁང་མེ་ཚིག་གི་འདུག་ན་སྐད་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། གཏོར་མ་ཁྱེར་ཁྱེར་ཡ་ལ་སྐྱོབ་ཡ་དང་ལྷ་ཁང་མེ་ཚིག་ཡ་ལ་སྐྱོབ་ཡ་གི་ཕན་ཐོགས་ཀྱི་རེད་བ། འདི་བཀའ་གཉིས་དང་འགལ་གྱི་འདུག་ད། ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་ལ་ལབ་ཀྱི་ཡོད་ད། ཇོ་རོང་པ་མང་དྲགས་ཀྱི་འདུག་ད། ཉི་མ་གཅིག་ངས་སྡུག་རུས་ངན་ཚིག་ལབ་དགོས་བྱུང་ན་ང་རང་གིས་སྡུག་རུས་ངན་ཚིག་ལབ་པ་ཉེས་མིང་དེ་ང་རང་འཁྱེར་ཡ་རེད། རེད་པ། ང་བོད་སྤྱི་པ་གི་དོན་དག་ལ་རྒྱལ་བ་རིན་པོ་ཆེའི་དགོངས་པ་གི་དོན་དག་ལ་ངས་བླ་ཆེན་རྣམ་པ་ལ་མཚན་སྨད་ཞུས་པ་ཡིན་ན་ཨོ་ཁེ། ང་རང་གི་ཉེས་མིང་ང་རང་འཁྱེར་ཡ་རེད། Accept. I'm accept. རེད་པ། ང་ངོས་ལེན་ཡོད། ང་འཁྱེར་ཡ་ཡོད། ད་ལྟ་ངས་ཞུ་གི་མེད་ད། ངས་ཞུ་གི་རེད་ད། ཞུ་ཡའི་དུས་ཚོད་ལ་ངས་ཞུ་གི་རེད་ད། འུ་ཐུག་སོང་ན་ངས་དཀོན་མཆོག་གསུམ་ཞུ་གི་རེད་ད། ངས་མནའ་སྐྱེལ་སོང་བ། བླ་ཆེན་རྣམ་པ་ཚོ་ལ། ད་སྤྲང་པོ་གྲལ་རྒྱག་པ་འདྲ་བོ་མ་ཞུ། ད་ལྟ་ཞུས་པ་དེ་ངས་མཚན་སྨད་མེད། ལོག་ལྟ་མེད། འཁྲུལ་ཤེས་མེད། བློ་འཁྲུལ་པའི་དབང་གིས་ཞུས་པ་མེད། འོ་ཡ། འདི་སྐད་ཆ་དྲང་པོ་དྲང་བཞག་ཡིན་ད། ཆུ་མ་ཡོང་གོང་ལ་རག་དང་ལྕེ་མ་ཡོང་གོང་ལ་ལྡོག་པ་ལབ་ཡ་དེ་ངས་སྐད་ཆ་འདི་དྲང་པོ་དྲང་བཞག་ཡིན་ད། ཇོ་རོང་པ་མནའ་སྐྱེལ་སོང་བ། ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་ངས་མ་བསྡད་རོགས་བྱེད། ད་ཞེ་ས་རྒྱག་གི་མེད་ད། ངས་མ་བསྡད་རོགས་བྱེད། སྤྲང་པོ་གྲལ་རྒྱག་པ་ནང་བཞིན་མ་བསྡད་རོགས་བྱེད། འོ་ཡ། ཆོས་བརྒྱུད་ད་ལྟ་ཁྱོད་རང་ཚོ་གི་ཆོས་བརྒྱུད་སྤྱི་འཐུས་ཡར་གདན་འདྲེན་ཞུས་པ་དེ་བོད་སྤྱི་པ་ལ་ཕན་ཐོགས་ཀྱི་འདུག་དང་གནོད་སྐྱེལ་གྱི་འདུག་འོ་ཡ། སངས་རྒྱས་ཀྱི་བསྟན་པ་ལ་གནོད་སྐྱེལ་གྱི་འདུག་དང་ཕན་ཐོགས་ཀྱི་འདུག་རྒྱལ་བ་རིན་པོ་ཆེའི་བཀའ་གཞི་ལ་བཞག་ནས་ལས་དོན་བྱེད་ཀྱི་འདུག་དང་མི་འདུག་རྒྱལ་བ་རིན་པོ་ཆེ་ལ་དངོས་ཤུགས་གང་རུང་ལ་ཡ་ཐུགས་ཕམ་བཟོ་གི་འདུག་དང་མི་འདུག་འདི་ལྟར་བློ་གཟུར་ནས་རྟོགས་ཐུབ་ཀྱི་རེད་པ། ད་ལྟ་ང་སུ་ཞིག་ལ་མཚན་སྨད་ཞུ་གི་མེད་ད། ངས་སྐད་ཆ་དྲང་པོ་དྲང་བཞག་ཡིན་ད། འུ་ཐུག་སོང་ངས་ཞུ་གི་རེད་ད། འདི་ཞུས་སོང་ན་ནི་ཉེས་མིང་དེ་ང་རང་འཁྱེར་ཡ་རེད། Okay, I accept it. ལགས་སོ། ང་རང་འཁྱེར་གྱི་ཡིན། རེད་པ། རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་ཀྱི་སྐུ་ཡི་རྣམ་སྤྲུལ་ཅིག་རེད། ཐམས་ཅད་མཁྱེན་པའི་གཟིགས་པ་ཆེན་པོ་ཅིག་རེད། མ་འོངས་མངོན་སུམ་ཚད་མས་རྟོགས་པའི་སྒོ་ནས་གང་ཟག་གཞན་ལ་ལུང་བསྟན་གནང་མཁན་ཞིག་རེད། སྐྱེས་བུ་དམ་པ་ཞིག་རེད། ད་ལྟ་མི་ཡི་ལུས་སུ་བྱོན་པ་རེད། ཁོང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གཞིས་ཆགས་ལ་གཞིས་ཆགས། སློབ་གྲྭ་ལ་སློབ་གྲྭ། དགོན་པ་ལ་དགོན་པ། ཨ་ནི་དགོན་པ་ཁག་ལ་བླ་ཆེན་དེ་ཚོ་ལྷོད་ལྷོད་ཞིག་བསྡད་བསྡད་ཡ་དེ་སུ་གི་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་རེད་མ་གཏོགས་སུ་གཅིག་བཀའ་དྲིན་མ་རེད་ད། ངས་སྐད་ཆ་100%་བདེན་པ་ཡིན་ད། སུ་ལ་ཕོག་ན་ཕོག་གནོད་ན་གནོད་རོགས་སྡུག་སྦྱོང་། སྐད་ཆ་དྲང་པོ་དྲང་བཞག་ཞུ་གི་ཡོད་ད། ད་ཆོས་བརྒྱུད་སྤྱི་འཐུས་ག་པར་འགྲོ་སོང་ན་ལྟ་ད། འདི་སྔོན་ལ་ཡ་དགེ་ལུགས་སྤྱི་འཐུས་གཉིས་པོ་དེ་2023་ལ་ཡ་སེ་ར་ལ་ག་ཚོད་ཟིང་ལངས་སོང་། དགེ་ལུགས་ཀྱི་ག་ཚོད་རྗེ་རིན་པོ་ཆེ་རྗེ་ཡབ་སྲས་གསུམ་གྱི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ལ་འདི་ཚོ་ག་པར་བཞུགས་རེད། ཐ་ན་མི་ཞེས་བོད་གཞིས་ལུས་མི་མང་གིས་སྙན་ཞུ་ཕུལ་བ་ཡིན་ན་བཟང་སྤྱོད་ཀྱི་ངོས་ནས་ད་དགོངས་པ་བཞེས་རོགས་བྱེད་འདི་འདྲ་ཞུས་པ་ཡིན་ན་འདི་སྲིད་དོན་རེད། སྲིད་དོན་རེད། ང་ཚོ་སྲིད་དོན་ལ་འབྲེལ་བ་བྱེད་ཀྱི་མ་རེད་ཟེར་ཏེ་ས་སྐྱ་གོང་མ་རིན་པོ་ཆེ་ཁེ་ན་ཌ་ལ་ཕེབས་དུས་སྐབས་ལ་ཡི་གེ་ཕུལ་འདུག་བ། འདི་སྲིད་དོན་སྐོར་རེད། འདི་སྲིད་དོན་ལ་ལག་པ་འཆང་གི་མ་རེད། འོས་ག་ཅིག་བླུགས་ནས་བླུག་དགོས་རེད། འོས་ག་ཅིག་བླུགས་ནས་སྤྱི་འཐུས་ཡར་བླུག་དགོས་རེད། འདི་སྲིད་དོན་མ་རེད་པས། འོས་བླུགས་ནས་ཡར་བཏང་ཡ་འདི་སྲིད་དོན་མ་རེད་པས། དངོས་སུ་ཐོན་ནས་ལས་ཀ་བྱས་ལ་མ་ཞོམ། ཤུགས་ནས་བྱས། འདི་ཡག་པོ་མ་རེད་བ། དྲང་བདེན་མ་རེད་བ། འོས་བླུགས་བྱས་ཆོས་བརྒྱུད་སྤྱི་འཐུས་ཡར་གདན་འདྲེན་ཞུ་ཡ་དེ་འདི་སྲིད་དོན་གྱི་དོན་དག་ལ་ཡར་བཏང་ཆོག་མ་རེད་པས། འདི་སྲིད་དོན་དོན་གཅོད་ལ་ཡར་བཏང་ཆོག་ཡིན་རེད། 100%་བདེན་པ་རེད་བ། ཁོ་སྲིད་དོན་པ་རེད་བ། ཕ་གི་ཆོས་བརྒྱུད་སྤྱི་འཐུས་གཅིག་པོ་དེ། དབུས་བོད་མིའི་སྒྲིག་འཛུགས་ནང་ལ་གཉིས་ཡོད་རེད། སྲི་ཞུ་བ་དང་སྲིད་དོན་པ་ཟེར་ཡ་དེ། སྲི་ཞུ་བ་དེ་རང་འདི་ནང་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ནང་ལ་སྐུ་ངོ་དྲུང་ཆེ་དང་གཙོས་པའི་མ་མཐའ་མ་ཡི་གེ་དང་ཁ་ལོ་བ་པ་ར་དེ་ལ་སྲི་ཞུ་བ་ལབ་ཀྱི་རེད། སྐུ་ངོ་བཀའ་བློན་དང་སྲིད་སྐྱོང་དང་གཙོས་པའི་བཀའ་བློན་རྣམ་པ་དང་སྤྱི་འཐུས་རྣམ་པ་ཚོ་ཚང་མ་ལ་སྲིད་དོན་པ་ལབ་ཀྱི་རེད། འདི་ཚོ་སྲིད་དོན་པ་རེད། ཆབ་སྲིད་ཀྱི་ལས་ཀ་བྱེད་མཁན་གྲངས་རེད་འདི་ཚོ། ཨ་ནི། ད་ཆོས་བརྒྱུད་སྤྱི་འཐུས་གཅིག་པུ་འདི་ག་རེ་ལས་ཀ་བྱེད་འདུག་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17་པ་ཆེན་པོ་མཆོག་རྒྱ་གར་ནང་བཞུགས་ཡས་ལ་ཐུགས་དཀའ་ངལ་ཤུགས་ཆེན་པོ་འཕྲད་ནས་ཕྱི་རྒྱལ་ལ་བཞུགས་ཡོད་རེད་ད་ལྟ། ཁོང་རྒྱ་གར་ལ་ཕེབས་ཡག་གི་འདོད་པ་ཤུགས་ཆེན་པོ་ཡོད་རེད། ཐུགས་རེ་ཤུགས་ཆེན་པོ་ཡོད་རེད། ཆོས་བརྒྱུད་སྤྱི་འཐུས་གཅིག་པུ་འདི་གིས་ག་རེ་བྱེད་ཡས་རེད། བྱེད་ཡས་ཚང་མ་ལས་ཀ་བྱེད་ཡས་ཚང་མ་དཔལ་ལྡན་སྲིད་སྐྱོང་མཆོག་དང་གཙོས་པའི་བཀའ་བློན་རྣམ་པ་དང་ཁོང་རྣམ་པ་ཚོ་གིས་བྱེད་དགོས་འདུག་བ། དཔལ་འབྱོར་གྲ་སྒྲིག་བྱེད་ཡ། ལས་འགུལ་གྲ་སྒྲིག་བྱེད་ཡ། ཨ་ནི་ད་ལྟ་ཆོས་བརྒྱུད་སྤྱི་འཐུས་གཉིས་དེ་ད་ལྟ་མོན་གྷོ་ལ་འགྲོ་རྒྱུ་དེ་འགྲོ་ཡ་གཅིག་པོ་རེད། མི་མང་དཀྱིལ་ལ། འགྲོ་སོང་ཚང་མ་དབུས་བོད་མིའི་སྒྲིག་འཛུགས་བཏང་དགོས་རེད། པེ་ཤ་དེ་པུ་ར་ཐབས་ཤེས་དེ་དབུས་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་གིས་གནང་དགོས་རེད། དཀའ་ལས་བརྒྱབ་བྱས། ད་འགྲོ་ན་འགྲོ་གོ་ཆོད་ཟེར་བས། མོན་གྷོ་ལ་འགྲོ་ན་འགྲོ་གོ་ཆོད་དེ། མི་མང་ལ་གཞུང་འབྲེལ་ཕྱོགས་བསྐྱོད་འགྲོ་ན་འགྲོ་གོ་ཆོད་དེ་བས། དེ་ལྟར་བསམ་བཏང་དགོས་རེད་བ། རྣམ་པ་ཚོ། ཐུགས་སེམས་བཞེས་དགོས་རེད་བ། དཀོན་མཆོག་སྐད་ཆ་དྲང་པོ་དྲང་བཞག་ཡིན་ད། རྒྱ་གར་སྐད་ལ་ཡོད་རེད། རྒྱ་གར་སྐད་ལ་གཏམ་དཔེ་ལ་ཡོད་རེད། सच कड़वा होता है ཟེར་དུས། सच ལབ་ན་སྐད་ཆ་དྲང་པོ་དྲང་བཞག་ལབ་དགོས། कड़वा होता है ལབ་ན་ཁ་ལ་ཁག་ཏི་ཡོང་གི་རེད་ལབ་དགོས་རེད། རེད་བ། सच कड़वा होता है ཟེར་གི་ཡོད་རེད་རྒྱ་གར་སྐད་ནས། ཧ་གོ་སོང་། སྐད་ཆ་རྒྱ་གར་དཔེ་དེ་ལ་ཨང་ཀི་དང་པོ་ཡོད་རེད་ད། सच कड़वा होता है ཟེར། སྐད་ཆ་དྲང་པོ་དེ་ཁག་ཏི་རེད། ཁག་ཏི་ཡོད་རེད་ཟེར། སོ་སོ་ལ་མ་བདེ་བ་ཟ་ན་མ་བདེ་བ་འདྲ་པོ་ཅིག་ཡོད་རེད་ཟེར་གི་ཡོད་རེད་ད། དངོས་གནས་དྲང་གནས་ད། ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་དགོངས་པ་བཞེས་འོ་ད། དཀོན་མཆོག་ངས་རྒྱལ་བ་རིན་པོ་ཆེ་ཚེ་ཚུགས་སུ་བ། ཉི་མ་གཅིག་ངས་དངོས་གནས་དྲང་གནས་ཞབས་འདྲེན་ཞུ་གི་ད། དེ་དུས་ག་ལ་ཁྱོད་རང་ཚོ་དངོས་གནས་དྲང་གནས་ཨ་ནི་སུ་གུས་ཞབས་ཞུ་གི་འདུག་མི་འདུག་ངས་ལྟ་དགོས་རེད་བ། དྲང་པོ་དྲང་བཞག་ཞུ་ཡིན་ད། ང་ཚོ་སྐྱེ་བོ་མི་ནག་རེད། ཕལ་པ་རེད། སངས་རྒྱས་ཆོས་དང་དགེ་འདུན་ཏེ། བླ་ན་མེད་པ་དཀོན་མཆོག་གསུམ་ཟེར། དཀོན་མཆོག་གསུམ་ལ་གསོལ་བ་བཏབ་མཁན་གྲངས་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སངས་རྒྱས་དཀོན་མཆོག་ལོགས་ཀ་ཡོད་རེད། ཆོས་དཀོན་མཆོག་ལོགས་ཀ་ཡོད་རེད། དགེ་འདུན་དཀོན་མཆོག་ལོགས་ཀ་ཡོད་རེད། པད་པད་པད་ཡོད་རེད། ཧ་གོ་གི་ཡོད། རེད་བ། ནང་པ་སངས་རྒྱས་པ་ཡིན། ཧ་གོ་གི་ཡོད། དཀོན་མཆོག་གསུམ་ཁས་ལེན་མཁན་གྲངས་ཡིན། སངས་རྒྱས་དཀོན་མཆོག་ག་འདྲས་ཅིག་ལ་ཟེར་གི་ཡོད་རེད། ཆོས་དཀོན་མཆོག་ག་འདྲས་ཅིག་ལ་ཟེར་གི་ཡོད་རེད། དགེ་འདུན་དཀོན་མཆོག་ག་འདྲས་ཅིག་ལ་ཟེར་གི་ཡོད་རེད། ཧ་གོ་གི་ཡོད། དངོས་གནས་དྲང་གནས་སྤྲང་པོ་གྲལ་རྒྱག་པ་རྒྱག་འདྲ་བོ་དེ་མ་ཞུས་ན་ཡག་གི་རེད་བསམ་གི་འདུག་ད། ཆོས་བརྒྱུད་ཁག་གི་དབུ་བླ་རྣམ་པ་ཚོ་ལ་ངས་དྲང་པོ་དྲང་བཞག་སྐད་ཆ་དྲང་པོ་དྲང་པོ་བཤད་ཡིན་ད། ད། མི་ཕལ་པ་དེ་མ་སོང་ན་ཁོང་ཁྲོ་ཟ་ཡོང་གི་འདུག་ད། སྤྲོ་ལངས་ཡོང་གི་འདུག་དཀོན་མཆོག་གསུམ་ན་གི་སོ་བ། དེ་ཡིན་དུས་ག་ལ་ད་ཚིག་ངན་དེ་འདྲ་ཞུ་མ་དགོས་པ་བྱེད། དངོས་གནས་དྲང་གནས་དགོངས་པ་བཞེས་དགོས་ད། འདི་རེད། གཉིས་པ་དེ་ལ་ཆོས་བརྒྱུད་ད་ལྟ་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ནང་ལ་ཚོགས་གཙོ་དང་ཚོགས་གཞོན་རྒྱུན་ལས་རྣམ་པ་ཚོ་གི་ནོར་འཁྲུལ་རེད་ད། ག་པ་ཡིན་ན་ཆོས་བརྒྱུད་སྤྱི་འཐུས་བཏང་གི་འདུག་པ། སྤྱི་འཐུས་གཞན་དག་ཡོད་མ་རེད་པས། ཆོས་བརྒྱུད་སྤྱི་འཐུས་10་རེད་ད། 35་ལྷག་ཡོད་རེད་ད་ད་ལྟ། གཞིས་ཆགས་ཁག་ལ་གཞུང་འབྲེལ་ཕྱོགས་བསྐྱོད་བཏང་ཡ་ཡོད་མ་རེད་པས། དེ་ཚོ་མདོ་སྨད་སྤྱི་འཐུས་10ཡོད་རེད། མདོ་སྟོད་སྤྱི་འཐུས་10ཡོད་རེད། དབུས་གཙང་སྤྱི་འཐུས་10ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་སྤྱི་འཐུས་ལྔ་ཡོད་རེད། འདི་ཚོ་བཏང་ཐུབ་ཀྱི་ཡོད་མ་རེད་པས། ཡིན་གཅིག་མིན་གཅིག་ཆོས་བརྒྱུད་སྤྱི་འཐུས་བཏང་དགོས་རེད་པས། ཟིང་ཆ་ལངས་མཁན་དེ་ཚོ། ཨ་ནི་མི་མང་འཁྲུག་ཡོང་གི་འདུག་རང་བཞིན་གྱིས་འཁྲུག་ཡོང་གི་འདུག་རང་བཞིན་གྱིས་འཁྲུག་བཅུག་གི་འདུག་བ། ཚོགས་གཙོ་ད་ག་རང་རེད། ཚོགས་གཞོན་རང་གི་ནོར་འཁྲུལ་ཡོད་རེད། ད་ཚོགས་གཙོ་ཚོགས་གཞོན་གཉིས་ཀ་གི་ནོར་འཁྲུལ་ཡོད་རེད། རྒྱུན་ལས་རྣམ་པ་ཚོ་གི་ནོར་འཁྲུལ་ཡོད་རེད། རྒྱུན་ལས་ཚང་མ་མང་ཆེ་བ་ཆོས་བརྒྱུད་སྤྱི་འཐུས་ཡིན་པ། ལུས་ལ་སངས་རྒྱས་ན་བཟའ་གྱོན། ད་ལས་ཀ་དེ་ཡང་དག་པ་བྱེད་ཀྱི་མི་འདུག་བ། མངོན་གསལ་དོད་པོ་ད་ག་རང་མཐོང་གི་འདུག་བ། གཞུང་འབྲེལ་ཆོས་བརྒྱུད་སྤྱི་འཐུས་10པོ་དེ་གང་ཞིག་བཏང་དགོས་རེད། རྒྱུ་མཚན་གང་ཞིག་བཏང་དགོས་རེད། རྐང་བཙུགས་མི་མང་དཀྲུག་དཀྲུག་བཏང་ཡ་ཆེད་བཏང་དགོས་རེད་བ། ཚོགས་གཙོ་དེ་གིས། རྒྱུན་ལས་དང་ཚོགས་གཙོ་དེ་གིས། ཚོགས་གཞོན་ལ་ནི་མི་གཅིག་རེད། ཚོགས་གཙོ་ལ་ནི་མི་གཅིག་རེད། རྒྱུན་ལས་མི་ག་ཚོད་ཡོད་རེད། དྲང་པོ་དྲང་བཞག་ཞུ་གི་ཡོད་ད། དེ་བསམ་བློ་བཏང་དགོས་ད། དངོས་གནས་དྲང་གནས། རྒྱུན་ལས་ལ་ནི་མི་མང་པོ་རེད་པ། ཚོགས་གཙོ་ལ་ནི་མི་གཅིག་རེད། ཚོགས་གཞོན་ལ་ནི་མི་གཅིག་རེད། ཨ་ནི། རྒྱུན་ལས་ནང་སུ་ཡོད་རེད། མང་ཆེ་བ་ཆོས་བརྒྱུད་སྤྱི་འཐུས་ཡིན་པ། ཧ་གོ་གོ་བ་རེད་བ་དེ། མི་ཚེ་རི་ལ་སྐྱེས་ནས་རི་དྭགས་ངོ་མ་ཤེས་མེད་ཟེར་གོ་རེད། ང་གངས་ཅན་སྐྱིད་གཤོངས་ལོ་23ལྷག་ཙམ་སྐྱེས་རྒྱུ་མི་གཅིག་ཡིན། ཉི་མ་གཅིག་ཀྱང་དེ་ཆོས་བརྒྱུད་སྤྱི་འཐུས་ཡོང་དུས་ག་ལ་10པོ་དེ་ཡོང་དུས་ངས་མཚན་སྨད་ཉི་མ་གཅིག་ཞུ་མ་མྱོང་། དངོས་གནས་དྲང་གནས་ང་རང་གི་ལས་ངན་ང་རང་བསགས་ཀྱི་རེད་ཨ་བསམ། དེ་ཡག་པོ་ཡོད་མ་རེད་བསམ་ནས། གཅིག་སྔོན་མ་སྔོན་མ་རྒན་དགུང་ལོ་རྒན་པ་རྒན་པ་དེ་ཚོ་ང་ཚོ་བསླབ་བྱ་རྒྱག་གི་རེད། ཕག་པ་ཕག་པ་ཟེར་མིང་མ་བཏགས། ཁྱོད་རང་ཕག་པ་ཀི་ལོ་ཁ་ས་སྐྱེ་བ་500ལེན་དགོས་རེད་ད་ལབ་ཡ་ཞིག་མེད། བོང་གུ་བོང་གུ་མ་ལབ། བོང་གུ་ཀི་ལོ་500ལེན་དགོས་རེད་ད་ལབ་ཡ་ཞིག་ཉེས་དམིགས་འདི་ག་ས་ཆེན་པོ་ཡོད་རེད་ལབ་ཡ་ཞིག་མེད། འགྲེལ་བཤད་མང་པོ་ཅིག་བསྐྱོན་ཡོད། འདི་ཡིན་འདི་ག་ལ་ཆོས་བརྒྱུད་སྤྱི་འཐུས་10པོ་དེ་ག་དུས་ཡོང་པ་མཐོང་པ་ཡིན་ན་ང་ཉི་མ་གཅིག་མཚན་སྨད་ཞུ་མ་མྱོང་། མགོ་སྒུར་སྒུར་ཅིག་མཐོང་ན་མ་མཐོང་མཐོང་དུ་འགྲོ་གི་ཡོད། ད་མི་འུ་ཐུག་གི་འདུག་ད། མི་འུ་ཐུག་གི་འདུག་ད། ཆོས་བརྒྱུད་སྤྱི་འཐུས་དེ་གཡུག་ཞུ། ཆོས་བརྒྱུད་སྤྱི་འཐུས་ཁག་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་ལ་ངས་དངོས་གནས་དྲང་གནས་ཉི་མ་གཅིག་མཚན་སྨད་ཞུ་དགོས་ཁེལ་ས་རེད་ད། སྒྲོ་བཏགས་མེད་པ་བྱས། ལོག་ལྟ་མེད་པ་བྱས། བློ་འཁྲུལ་པའི་དབང་གིས་མེད་པ་བྱས། དངོས་ཡོད་གནས་ཚུལ་ལ་བརྟེན་བྱས་ངས་ཉི་མ་གཅིག་དངོས་གནས་དྲང་གནས་ཞུ་དགོས་ས་རེད་ད། འདི་སྔོན་ལ་ངས་ཞུ་ཡི་གྲྭ་ལོག་གྲྭ་ལོག་ཁ་ས་གྲྭ་ལོག་གྲྭ་པའི་ཞབས་འདྲེན་ཡིན་ལབ་ཡ་ཅིག་ཚིག་ཅིག་ཡོད་རེད་ད། རེད་བ། རྣམ་པ་ཚོ་མཁྱེན་གྱི་ཡོད་དོ། རེད་བ། འདི་ཡིན་འདི་ག་ལ་ངས་དཀོན་མཆོག་མནའ་སྐྱེལ་སོང་། ངས་སྟོན་གྱི་རེད་ད། འུ་ཐུག་མ་བྱུང་མ་གཏོགས། ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་བགྲེས་པོ་བགྲེས་པོ་ཕེབས་རེད་བ། ཁོང་ལ་ཡར་མཐོང་ཆུང་བཏང་གི་འདྲ་བོ། བརྙས་བཅོས་བཏང་གི་འདྲ་བོ་ཅིག་སྤྲང་པོ་བྲལ་བཞག་པ་ནང་བཞིན། དངོས་གནས་ད་ནི་སྦྱིན་བདག་གིས་སྤྲང་པོ་ལ་ཡ་ད་ཞུ་སྤྲད། སྤྲང་པོ་ལ་ཟ་ཡ་བཏུང་ཡ་གོན་ཡ་ཚང་མ་སྤྲད། སྤྲང་པོ་ཁོ་ཉལ་རྒྱག་ནས་པས་སྦྱིན་བདག་ལ་ཡ་མེད་བཏང་ཡ་ཞིག་མེད། དེ་འདྲའི་འདྲ་པོ་གནང་རྒྱུ་ཡོད་མ་རེད་ད། སྐད་ཆ་དྲང་པོ་དྲང་བཞག་ཡིན་ད། དཀོན་མཆོག་གསུམ་མནའ་སྐྱེལ་སོང་བ། དེ་རིང་འདི་བི་ཌི་ཡོ་དུ་མཐོང་བྱས་ང་རང་རང་བློ་ཕམ་མཁན་འདྲ་པོ་བྱས་སོང་། དེ་འདྲའི་ད་ག་རེ་ཡིན་ན་གཞིས་ཆགས་དེ་འདྲའི་ཆེན་པོ་དེ་འདྲའི་ནང་། དཀོན་མཆོག་གསུམ། རྒྱལ་བ་རིན་པོ་ཆེ་ལ་ཡ་དཀོན་མཆོག་གསུམ། རྒྱལ་བ་རིན་པོ་ཆེ་བཀའ་ཉན་གྱི་ཡོད་ན་མེད་ན་དེ་ཚོ་གིས། རྒྱལ་བ་རིན་པོ་ཆེ་བཀའ་སློབ་ཉན་གྱི་ཡོད་ན་མེད་ན། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་བསམ་གྱི་ཡོད་ན་མེད་ན། དེ་འདྲའི་ཅིག་བསམ་བློ་སླེབས་སོང་ད། ང་ཚོ་ཁ་ཐོར་རེད་ད་ཝེ། བེ་སྐྱེ་ཨ་བེ། ཁང་པ་ཡིན་ན་ཁང་པ་ཁང་གླ་སྤྲད་བསྡད་དགོས་ད། ས་ཆ་ཡིན་ན་སྤུ་ཙམ་ཅིག་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་ལ་ཁང་གླ་སྒོར་མོ་1གིས་སྤྲད་མ་དགོས་པ། ཨ་ན་1གིས་སྤྲད་མ་དགོས་པ། ཞིང་ཁ་ལ་ཞིང་ཁ་བཏབ་ཡ་ཡོད་པ། སློབ་གྲྭ་ལ་སློབ་གྲྭ་དང་འགྲོ་ཡ་ཡོད་པ། འགྲམ་དེ་ཀི་ལོ་མི་ཊར་གཅིག་གཉིས་ཙམ་གོམ་པ་བརྒྱབ་ནས་འགྲམ་ལ་ཡོད་པ། དེ་ག་རང་ཀེམ་གསུམ་པ་གི་དེ་ཅོག་དེ་ཕར་ཚུར་དེ་ལ་ཡོད་པ། དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་བཀའ་སློབ་ཉན་གྱི་ཡོད་ན་མེད་ན། རྒྱལ་བ་རིན་པོ་ཆེ་དགུང་ལོ་90ལ་ཕེབས་འགྲོ་གི་རེད། ད་ལོ་འཁྲུངས་སྐར་དེ་97རེད། ད་ག་འདྲས་ཅིག་ཡིན་ན་བསམ་རེད་མེད། ཞབས་འདྲེན་པ་འདི་ཚོ་དངོས་གནས་དྲང་གནས་ལབ་ཀྱི་ཡོད་ད། འདིའི་སྔོན་ལ་ང་བསམ་བློ་དེ་ག་རང་འཁོར་སོང་ཁོ་ཡ་ད། ངས་སྔོན་དུ་ཞུས་སོང་བ། དངོས་གནས་མོན་གྷོ་ལ་ཤུགས་ཆེན་པོ་འདུག་ད། དངོས་གནས་དྲང་གནས་དེ་རིང་གི་ངས་འབོད་སྐུལ་ཞུ་ཡ་ག་རེ་ཡིན་ཟེར་ན། དེ་རིང་གཞི་རིམ་མི་བོད་གཞི་རིམ་མི་མང་གི་ད་ལྟ་འདི་དངོས་གནས་དྲང་གནས་ཆོས་དང་སྲིད་གཉིས་ཐ་དད་དགོས་རེད་ལབ་ཡ་ཅིག་མེད། ད་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་དེ། ཆོས་བརྒྱུད་སྤྱི་འཐུས་དེ་སངས་རྒྱས་ཀྱི་བསྟན་པ་ལ་ཕན་ཡ་ལས་གནོད་ཡ་གི་ཤུགས་ཆེ་ཡ་གནོད་ཀྱི་འདུག་ལབ་ཡ་ཅིག་མེད། འདི་བརྒྱ་ཆ་100བདེན་པ་རེད། འདི་བར་ལ་འཁྲུག་པ་རྒྱག་མཁན་ཞིག་འདུག་བརྙས་བཀོ་མཁན་ཞིག་འདུག་པུ་རུབ་འདུག་བ། དཔང་རྟགས་འདུག་བ། བི་ཌི་ཡོ་འདུག་བ། ཉེན་རྟོག་པ་ལ་རྩིས་སྤྲད། རྩིས་སྤྲད་པ་མ་ཟད་ཡི་གེ་བྲིས་དགོས་རེད་བ། རྩིས་སྤྲད་དུས་ག་ལ་ཡི་གེ་བྲིས་དགོས་རེད་བ། ཡི་གེ་བྲིས་དུས་ག་ལ་bank account check བྱེད་རོགས་བྱེད་ལབ་རོགས་བྱེད། ཁོ་རང་ཚོ་ལ་པེ་ཤ་ག་ནས་ཡོང་གི་འདུག་དེ་ཅེག་བྱེད་རོགས་བྱེད་ལབ་རོགས་བྱེད། དཀོན་མཆོག་གསུམ། བེང་ཨེ་ཀོན་ནས་པེ་ཤ་ག་ནས་ཡོང་གི་འདུག་འོ་དེ་ཅེག་བྱེད་རོགས་བྱེད་ལབ་རོགས་བྱེད་རེད་བ། འོ་དེ་ཅེག་བྱེད་ན་ཨ་ནི་ཆུ་དང་ཆུ་འོ་མ་དང་འོ་མ་ཆགས་འགྲོ་གི་རེད་བསམ་བསམ་ཞིག་ངས་དྲན་གྱི་འདུག་རེད་བ། དེ་རིང་ད་ག་ཙམ་ཡིན། ད་ང་རང་གི་དངོས་གནས་དྲང་གནས་དེ་རིང་གི་དེ་མོང་ཀོ་གི་བི་ཌིའོ་དེ་མཐོང་རོགས་སེམས་པ་ཁོ་རང་བཟོད་མ་བཟོད་རོགས། དེ་བྱས་ནས་ཐོན་པ་ཡིན། ང་མི་གཅིག་རེད། ལྕེ་ཁ་ན་ཆེ་ལ་ན་རང་བཞིན་ཅིག་ཡོད་པ་རེད། ལྕེ་ཚ་བའི་རྗེས་ལ་ན་ཡ་དང་འཆི་ཡ་ཡིན་པ་རེད། རེད་བ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བཀའ་སློབ་ཡོད་རེད། དོལ་རྒྱལ་ཚོགས་པ་གི་བསད་ན་ཤི་ཡ་རེད། མ་བསད་ན་ཤི་ཡ་རེད་གསུང་ཡ་དེ། ཧ་ལས་པ་བསླབ་བྱ་རྩ་ཆེན་པོ་ཅིག་རེད་ཤག་དེ་དངོས་གནས་དྲང་གནས། ང་དངོས་གནས་དྲང་གནས་དོན་གྱི་དང་དངོས་གནས་ངས་དང་པོ་ཞུས་ཡིན། ད་ཆོས་བརྒྱུད་16་གི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་དགོངས་པ་བཞེས་མ་གཏོགས་དཀོན་མཆོག་ཉི་མ་གཅིག་ང་འུ་ཐུག་སོང་ན་ངས། དངོས་གནས་གྲྭ་ལོག་ག་ས་གྲྭ་ལོག་གྲྭ་པའི་ཞབས་འདྲེན་ཡིན་ལབ་ཡ་དེ་ངས་མིང་དོན་མཚུངས་པ་ཅིག་ངས་ལས་ཀ་བྱེད་ཀྱི་རེད་ད། སྐད་ཆ་བཤད་ཀྱི་རེད་ད། དེ་དུས་ག་ལ་རྣམ་པ་ཚོ་གི་ཨ་ནི་སྔོན་བརྡ་བཏང་མ་སོང་ཞེས་དགོངས་པ་མ་བཞེས་རོགས་བྱེད་རོགས། འོ་དེ་ཞུ་ཡ་ཡིན། ད་ལྟ་སྐད་ཆ་ག་རེ་ཞུས་པ་དེ་དེའི་སྔོན་ལ་ག་ཚོད་ཞུས་པ་དེ་དངོས་གནས་འགྲོ་སྟངས་མེད་ལོག་སྟངས་མེད། དངོས་གནས་བློ་འཁྲུལ་པའི་དབང་གིས་ག་དགོས་ཅིག་ཞུས་པ་མེད། བསམ་པ་རྣམ་དག་སྒོ་ནས་དྲང་པོ་དྲང་བཞག་གི་སྒོ་ནས། དུས་དང་སྐབས་ལ་དགོས་མཁོ་ལ་བརྟེན་ནས་ངས་སྐད་ཆ་ཞིག་ཞུ་གི་ཡོད། འདི་ཡིན་འདི་ག་རྣམ་པ་ཚོ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན། གཙོ་བོ་འདི་ག་ལ་ཡང་ཆོས་བརྒྱུད་སྤྱི་འཐུས་ད་ལྟ་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ནང་ལ་ཚོགས་གཙོ་མཆོག་རེད། ཚོགས་གཞོན་རེད། རྒྱུན་ལས་རྣམ་པ་ཚོ་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་རེད་ཤག་དངོས་གནས་དྲང་གནས་རྒྱུན་ལས་རྣམ་པ་ཚོ་དགོངས་པ་བཞེས་ཡ་དེ་དངོས་གནས་རྐང་བཙུགས་ནས་དཀྲུག་དཀྲུག་བཏང་ཡ་ཆེད་དུ། རྐང་བཙུགས་ནས་གཞིས་ཆགས་ཆེ་ཁག་ལ་ཡ་ཆོས་བརྒྱུད་སྤྱི་འཐུས་བཏང་ཡ་ཆེད། ག་ཅི་བཏང་དགོས་རེད། ཆོས་བརྒྱུད་སྤྱི་འཐུས་10་རེད། འདི་ལས་ལྷག་ག་35་ཡོད་རེད་གཞན་དག་ག་ཅི་བཏང་གི་ཡོད་མ་རེད། ཆོས་བརྒྱུད་སྤྱི་འཐུས་བཏང་དགོས་མ་རེད། དགོན་པ་ཁག་ལ་བཏང་ཡ་ན་བཏང་གཞན་དག་བཏང་དགོས་མ་རེད། དགོན་པ་ཁག་ལ་བཏང་ཡ་དེ་ཞེད་སྣང་ཚ་པོ་འདུག་བ། ཉི་མ་སེ་ར་སྨད་མཁན་རིན་པོ་ཆེ་མཆོག་དང་ཨ་ནི་སེར་བྱེས་མཁན་རིན་པོ་ཆེ་མཆོག་གསུང་གི་ཤོར་སོང་བ། དགོན་པ་ལ་ཡ་ཨ་ནི་ཁྱོད་དང་ང་མི་མང་བར་ལ་དཀྲུགས་སོང་བ། ཆོས་བརྒྱུད་སྤྱི་འཐུས་གཅིག་པོ་དེ་གི། ད་ལྟ་འདི་ལ་ཡ་མི་མང་ད་ལྟ་ཡ་དེ་མོན་གྷོ་ལ་མི་མང་བར་ལ་དཀྲུགས་སོང་བ། ཨ་ནི་ཆོལ་ཁ་དང་ཆོས་བརྒྱུད་ཀྱི་དཀྲུག་གི་འདུག་བ། ཆོལ་ཁ་མདོ་སྟོད་མདོ་སྨད་དབུས་གཙང་དང་འཁྲུག་ཐེབས་འདུག་བ། ཆོས་བརྒྱུད་ཁག་ལ་འཁྲུག་ཐེབས་འདུག་བ། ཆོས་བརྒྱུད་ད་དགེ་ལུགས་རི་བོ་དགེ་ལུགས་པ་ན་ལ་དབུས་གཙང་ཡོད་རེད། མདོ་སྟོད་ཡོད་རེད། མདོ་སྨད་ཡོད་རེད། ཨ་ནི་ཁ་ས་བོད་པ་མ་ཡིན་པའི་མང་པོ་ཅིག་ཡོད་རེད། ཚང་མ་ལོ་ལ་རྨ་ཁ་བཟོ་ཡ་གི་ལས་ཀ་བྱེད་ཀྱི་འདུག་བ། ཨ་ནི་ད་ལྟ་གཞིས་ཆགས་ཁག་ན་ད་ག་དུས་ན་ཆོས་བརྒྱུད་སྤྱི་འཐུས་མར་སླེབས་ཚར་བའི་རྗེས་ལ་དཀྲུག་དཀྲུག་བཏང་ཡ་མེད་དོ་ག་ཡི་མི་འདུག་བ། དཀྲུག་དཀྲུག་བཏང་ཡ་མེད་དོ་དཀྲུག་དཀྲུག་ཐེབས་ཡ་མི་འདུག་ག་ཡི་མི་འདུག་བ། འདི་ལ་དགོངས་པ་བཞེས་ནས་ད་བོད་མི་མང་གི་སྤྱི་འཐུས་ཚོགས་གཙོ་དཀོན་མཆོག་གསུམ་མཁན་པོ་ཡིན་ལབ་དགོས་རེད། སློབ་སྦྱོང་ཡོད་མཁན་མི་ཡིན་ལབ་དགོས་རེད། ཚོགས་གཞོན་ཚོས་ད་སློབ་སྦྱོང་ཡོད་མཁན་མི་ཡིན་ལབ་དགོས་རེད། རྒྱུན་ལས་ད་སློབ་སྦྱོང་ཡོད་མཁན་མི་དགེ་བཤེས་ལྷ་རམས་པ་མཁན་པོ་སློབ་དཔོན་དོན་གཅོད་རེད། ག་ཅི་ནི་ཆོས་བརྒྱུད་ག་ས་གཞུང་འབྲེལ་ཕྱོགས་བསྐྱོད་ཆོས་བརྒྱུད་སྤྱི་འཐུས་དེ་བཏང་དགོས་རེད། གཞུང་འབྲེལ་ཕྱོགས་བསྐྱོད་ཡིན་ན་ཕྱོགས་བསྐྱོད་བཏང་ཡ་ཡིན་ན་གཞན་དག་བཏང་ན་འགྲིག་འདུག་བ་ནི། ཆོས་བརྒྱུད་ཁག་གི་སྤྱི་འཐུས་མ་ཡིན་པ་གཞན་དག་སྤྱི་འཐུས་ཡོད་རེད་བ། 35་ཡོད་རེད་བ། ག་ཅི་བཏང་གི་ཡོད་མ་རེད། དངོས་གནས་དྲང་གནས་ཀུན་སློང་ཡང་དག་པ་མི་འདུག་ཟེར། འོ་དེ་ཞུ་ཡ་ཡིན། དེ་ནས་བཟུང་སྟེ་ག་ལ་ད་ནས་ང་རང་གི་སེམས་པ་བརྟན་པོ་ཡིན། འོ་ཡ་ཚོགས་གཙོ་གཙོས་པའི་ཚོགས་གཙོ་གཙོས་པའི་ད་ལྟ་ཆོས་བརྒྱུད་སྤྱི་འཐུས་དགུ་ཞིག་འདུག་བ། འོ་ཡ་རྩ་བ་ནས་དགོས་མི་འདུག་ཨ་ནི་འདི་ཡིན་འདི་ག་ལ་ཆོས་བརྒྱུད་སྤྱི་འཐུས་ཡར་གདན་འདྲེན་ཞུ་མཁན་ཨ་ནི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་མཁན་པོ་རྣམ་པ་སློབ་དཔོན་རྣམ་པ་ཨ་ནི་ལས་བྱེད་སྣེ་མོ་བ་རྣམ་པ་ཚོ་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། འོ་དེ་དེ་རིང་མཐའ་མ་དེ་ཡིན། ལགས་སོ། འུ་ཐུག་ནས་བཤད་ཀྱི་ཡོད་ད། འུ་མ་ཐུག་ནས་བཤད་ཀྱི་མེད། འོ་དེ་ཞུ་ཡ་ཡིན། ལགས་སོ། བོད་སྐྱོབ།